ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། འོ་དེ་ནས་ང་ཚོའི་ཚན་རིག་གི་སློབ་ཚན་དེ་མུ་མཐུད་ནས་འགྲོ་ཡ་ཡིན། འོ་འདི་གི་ད་ལྟ་བརྙན་ཐུང་ངོ་མ་འདི་ནང་ལ་ང་ཚོས་ད་ལྟ་ས་ཁམས་དུས་ཚོད་ལབ་ཡ་ཅིག་སྐོར་ལ་ང་ཚོས་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། ད་སྤྱིར་བཏང་ས་ཁམས་དུས་ཚོད་ལབ་དུས་ཙམ་པ་ལ་ད་སྤྱིར་བཏང་དང་པོ་ང་ཚོས་ད་ལྟ་དེ་འཇིག་རྟེན་ཁམས་འདི་ཐོག་མར་ཆགས་པ་ནས་དེ་ནས་ད་ལྟ་བར་དུ་གི་དུས་ཚོད་ཀྱི་ད་ལྟ་འགྲོ་སྟངས་ནང་བཞིན། འོ་འདི་སྐོར་ལ་ང་ཚོས་ད་ངོ་སྤྲོད་བསྡུས་བསྡུས་ཅིག་ད་འདིའི་ལེ་ཚན་ངོ་མའི་ནང་ལ་བྱས་ཟིན་པ་རེད། དེ་ནས་དེ་རིང་ང་ཚོའི་སྐབས་སུ་བབ་པ་དེ་ང་ཚོས་ད་སྤྱིར་བཏང་འགྲོ་བ་མིའི་གི་ང་ཚོ་གི་བྱུང་རབས་མ་སོང་ན་འོ་འདི་འདྲ་སྐོར་ལ་ངོ་སྤྲོད་བསྡུས་བསྡུས་ཅིག་བྱེད་དགོས་དྲན་སོང་། ད་སྤྱིར་བཏང་ང་ཚོས་ད་འགྲོ་བ་མི་ཟེར་ཡ་དེ་ད་ཁ་རྩང་ང་ཚོས་སྒང་ནས་ད་བསྡུས་བསྡུས་ཅིག་ཞུས་ཟིན་པ་རེད། སྤྱིར་བཏང་ད་འཕེལ་འགྱུར་རིག་པ་ལྟར་བྱས་ན། སྤྱི་བདེ་སྤྱི་དངོས་ཚང་མ་ཡར་ཡར་བལྟས་ན་ཚང་མ་མེས་པོ་གཅིག་ནང་གཅིག་ལ་ཡར་གཏུག་གི་འདུག་བ། དེའི་ནང་ནས་ད་སྐབས་གཅིག་ལ་ང་ཚོ་འགྲོ་བ་མིའི་གི་མི་རིགས་ཟེར་དེ་ད་ང་ཚོ་དེ་ཐོག་མར་བྱུང་ར། འོ་དེ་ལྟ་བུའི་འགྲོ་བ་མིའི་མི་རིགས་ཐོག་མ་དེ་ག་དུས་བྱུང་བ་རེད་ལབ་ཡིན་ན། ལོ་ངོ་ས་ཡ་གཉིས་དང་ཕྱེད་ཀ་གཅིག་སྔོན་ལ་ད་འགྲོ་བ་མིའི་མི་རིགས་ཐོག་མ་དེ་བྱུང་བ་རེད། དེ་བྱུང་སའི་ས་ཆ་དེ་ད་ལྟ་ཨ་ཧྥེ་རི་ཀ་ལ་ཡོད་པ་དེང་སང་ང་ཚོ་ཨ་ཧྥེ་རི་ཀ་གི་གླིང་ཆེན་འོ་དེའི་ནང་ལ་ད་འགྲོ་བ་མིའི་མི་རིགས་ཐོག་མ་དེ་བྱུང་བ་རེད། དེ་ནས་ད། འོ་སྐབས་དེ་དུས་ད་འགྲོ་བ་མི་ལབ་དུས་ཙམ་པ་ལ་ཁོ་ཚོ་ང་ཚོ་དེང་སང་མ་སོང་ན་མི་རྒོད་འདྲ་བོ་ནང་བཞིན་རེད་དོ། འོ་འདི་གི་ད་ལྟ་ཐོག་དང་པོ་གི་ད་ལྟ་འགྲོ་བ་མིའི་མི་རིགས་ལབ་ན་རིགས་དེ་མིང་ལ་དབྱིན་ཇིའི་ནང་ལ་ད་ལྟ་འདི་ལབ་གི་དོ། ད་ལྟ་ཨོ་སི་ཊྲ་ལོ་ཕི་ཐི་ཁ་སི་ལབ་ནང་ཅིག་ལབ་གི་དོ། ད་ལྟ་དེ་བོད་ཡིག་ནང་ལ་ཧ་གོ་མ་སོང་། ད་དེ་འདྲ་ནང་ཅིག་ལབ་གི་འདུག་ར། ཡིན་ན་ཡང་སྐབས་དེ་དུས་ནས་ད་ཁོ་རང་ཚོས་ད་ལྟ་རྡོ་གི་ལག་ཆ་བཟོ་ཡ་ནང་བོ་དང་དེ་འདྲ་སྐབས་དེ་དུས་ནས་ད་འགོ་ཁོ་རང་ཚོས་ཧ་གོ་གི་ཡོད་རེད། འོ་དེ་འདྲ་ནི་ཅིག་རེད་ཤག་དེ་ནས་དེའི་རྗེས་ནས་ད་ལོ་ངོ་ད་ལྟ་འབུམ་5་གི་གོང་ལ་ཡང་ད་ལྟ་འགྲོ་བ་མིའི་མི་རིགས་གཞན་པ་ཅིག་ལ་ད་ལྟ་ནེ་ཨན་ཌར་ཐོལ་ལབ་དང་ནེ་ཨན་ཌར་ཐོལ་ལབ་ཡང་འགྲོ་བ་མིའི་གི་མི་རིགས་ཅིག་བྱུང་ཡོད་རེད། འོ་ད་ལྟ་འདི་གི་ནེ་ཨན་ཌར་ཐོལ་ལབ་དེ་མིང་འདི་བཏགས་དགོས་ཡ་དེ་སྤྱིར་བཏང་ནེ་ཨན་ཌར་ལབ་དེ་ཁོ་ཚོ་བྲག་ཕུག་ཅིག་གི་མིང་རེད་འདུག་ར། ཡུ་རོབ་ཁུལ་གྱི་བྲག་ཕུག་ཅིག་གི་མིང་རེད་འདུག་བྲག་ཕུག་དེའི་ནང་ལ་དེ་གཉིས་ཀྱི་ད་ལྟ་མིའི་མི་རིགས་དེ་ལ་ཁོ་ཚོས་ད་ལྟ་ནེ་ཨན་ཌར་ཐོལ་ལབ་གི་འདུག་ར། དེ་ཡིན་རྒྱུ་ད་འགྲོ་བ་མིའི་གི་མི་རིགས་ནང་གཅིག་རེད། འོ་དེ་ཚོ་དེ་ནས་འདི་གི་ད་ལྟ་ནེ་ཨན་ཌར་ཐོལ་ལབ་འདི་གི་མི་རིགས་དེ་ཡུ་རོབ་དང་དེ་ནས་དཀྱིལ་ཤར་ཨེ་ཤ་ཡ་དེ་ཚོ་ལ་ཁོ་ཚོ་ད་འཚོ་སྡོད་བྱས་ནས་ད་འཕེལ་འགྱུར་བྱུང་ཡོད་རེད། འོ་ད་ལྟ་རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་གི་པར་འདི་ཡིན་པ་ཡིན་ན་ད་ལྟ་འགྲེམས་སྟོན་ཁང་ཅིག་ནང་ལ་བཟོ་རྒྱུ་དེ་འདྲ་རེད་དོ། འོ་སྔོན་མ་གི་ད་ལྟ་ཁོ་ཚོ་གི་ད་ས་འོག་ནས་སྔོན་མ་གི་ད་ལྟ་ཁོ་ཚོ་གི་ད་རུས་ཀོག་དང་དེ་འདྲ་གི་ད་སྔོན་མ་གི་འགྱུར་རྡོ་དེ་འདྲ་རག་ཡོད་ར། འོ་དེ་ཚོ་ལ་བརྟེན་ནས་དེ་ཚོ་གཞི་ལ་བཞག་ནས་ཁོ་རང་ཚོས་ད་སྔོན་མ་གི་མི་དེ་གི་ཁོ་རང་གི་བཟོ་ལྟ་དང་དེ་ནས་ད་ག་ལབ་དགོས་རེད། དེ་ཚོ་ག་འདྲ་ཡིན་མིན་དེ་ད་ཚོད་དཔག་ནང་བྱས་ནས་བཟོ་རྒྱུ་གི། འོ་དེ་འདྲ་གི་ད་ལྟ་འདི་ག་ལབ་དགོས་རེད། འོ་པར་ནང་ཅིག་རེད། འོ་དེ་ནས་ད་ལྟ་འདི་གི་ནེ་ཨན་ཌར་ཐོལ་ལབ་འདི་གི་རིགས་དེ་ག་ལེ་ག་ལེ་ཁོ་ཚོ་དེ་རྩ་མེད་ནང་ཆགས་སོང་རེད། དཔེ་ཆ་བཞག་ན་ད་ལྟ་ནས་ཡར་བརྩིས་ཡིན་ལོ་ངོ་ཁྲི་གསུམ་གི་གོང་ལ་ད་ལྟ་འདི་གི་ནེ་ཨན་ཌར་ཐོལ་ལབ་འདི་གི་ད་སྤྲ་མའི་རིགས་དེ་ད་འཛམ་གླིང་ཐོག་ནས་ཁོ་རང་ཚོ་རྩ་སྟོང་ཕྱིན་པ་རེད། འོ་དེ་ནས་དེའི་རྗེས་ནས་ད་ལོ་ངོ་འབུམ་གསུམ་རེད་དོ། ལོ་ངོ་འབུམ་གསུམ་གི་གོང་ལ་ད་ལྟ་ད་འགྲོ་བ་མིའི་མི་རིགས་དེ་ཚོ་གིས་ད་མེ་དེ་བེད་སྤྱོད་གཏོང་ཡ་དེ་ཁོ་རང་ཚོས་ད་ཧ་གོ་རེད་ཟེར་ད། འོ་མེ་དེ་བེད་སྤྱོད་གཏོང་བ་ལ་བརྟེན་ནས་ད་ཁོ་རང་ཚོ་གིས་ད་ལས་ཀ་ཡིན་ན་རེད། འཚོ་གནས་དང་དེ་འདྲ་སྒང་ལ་ཡང་ཤུགས་རྐྱེན་མ་སོང་ཧ་ཅང་ཆེན་པོ་ཅིག་བྱུང་ཡོད་རེད། དེ་ནས་ད་ཡང་ལོ་ངོ་ད་ལྟ་འདི་རེད་དོ། འབུམ་གཉིས་ར། འབུམ་གཉིས་ཀྱི་གོང་ལ་ཡང་འགྲོ་བ་མིའི་མི་རིགས་ཅིག་ལ་ད་ལྟ་ང་ཚོ་འདི་ལ་སེམས་མི་ལབ་འདུག་བོད་སྐད་ནང་ལ་སེམས་མི་ཡང་ན་བློ་གྲོས་ཅན་གྱི་མི་ལབ་འདུག་ར། བློ་གྲོས་ཅན་གྱི་མི་ལབ་དགོས་ཡ་དེ་ད་ལྟ་དབྱིན་ཇིའི་ནང་ལ་ཁོ་ཚོས་wise man ལབ་གི་འདུག་wise man ལབ་དུས་ཙམ་པ་ལ་ད་ལྟ་ང་ཚོ་བོད་སྐད་ནང་ལ་སྤྱང་པོ་ཡང་ན་བློ་གྲོས་ཅན་ནང་ནོ་ཅིག་ར། འོ་འདི་གི་ད་ལྟ་མི་རིགས་དེའི་མིང་ལ་ཧོ་མོ་སེ་པེན་སི་ལབ་གི་རེད་ར། ཧོ་མོ་སེ་པེན་སི་ལབ་ཡ་དེ་ད་ཨ་ཧྥེ་རི་ཀའི་ལུང་པ་ནས་ཁོ་ཚོ་བྱུང་རེད། དེ་ནས་ཁོ་ཚོ་བྱུང་། འོ་འཕེལ་འགྱུར་བྱུང་དེ་འདྲ་བྱས་ནས་ད་འོ་ཁོ་ཚོ་གི་འཚོ་གནས་ནང་མ་སོང་ན་འོ་བྱས་ནས་བསྡད་ཡོད་རེད། དེ་ནས་དེའི་རྗེས་ལ་ལོ་ངོ་ད་ལྟ་ཁྲི་བདུན་རེད་དོ། ལོ་ངོ་ཁྲི་བདུན་གི་གོང་ལ་ད་ལྟ་ཡང་ད་ལྟ་མི་གི་མི་རིགས་ནང་ལ་ད་གསར་བརྗེ་མ་སོང་ན་ཆེན་པོ་ཅིག་བྱུང་རེད། དེའི་གསར་བརྗེ་དེའི་མིང་ལ་ཤེས་རྟོགས་ཀྱི་གསར་བརྗེ་ལབ་ཡོད་དོ། འདི་ཤེས་རྟོགས་གསར་བརྗེ་ལབ་ཡ་དེ་དབྱིན་ཇིའི་ནང་ལ་ད་ལྟ་cognitive revolution ལབ་གི་འདུག་འོ་འདི་གི་cognitive revolution ལབ་དུས་ཙམ་པ་ལ་ཤེས་རྟོགས་ཀྱི་གསར་བརྗེ་ནང་ཅིག་ད་ཕལ་ཆེར་བོད་སྐད་ནང་ལ་དེ་འདྲ་ནང་ཅིག་མིན་འགྲོ། འོ་འདི་ད་ག་རེ་རེད་ལབ་ཡིན་ན་ད་ཁོ་ཚོ་གི་གཙོ་བོ་བསམ་བློ་དང་དེ་ནས་ཡར་རྒྱས་འགྲོ། ལྷག་པར་དུ་སྐད་བཤད་ཡ་ཡོད། སྐད་ཡིག་དེ་འདྲ་ཞིག་སྐད་ཆ་བཤད་ཤེས་ཡ་དང་དེ་འདྲ་སྒང་ལ་ད་གསར་བརྗེ་ཤུགས་ཆེན་པོ་བྱུང་རེད། དེ་ལ་བརྟེན་ནས་དེ་ནས་འགྲོ་བ་མིའི་གི་ད་བྱུང་རབས་ལ་མ་སོང་ན་ལོ་རྒྱུས་མ་སོང་ན་ད་ང་ཚོ་གི་ད་ག་ལབ་དགོས་འགོ་བཙུགས་པ་རེད། འོ་དེ་ནས་དེ་ལྟ་བུའི་འགྲོ་བ་མི་དེ་ཚོ་ད་ཁོ་སྤྱང་པོ་ནང་ཆགས། དེ་ནས་ག་ལེ་ག་ལེ་ཁོ་རང་ཚོས་ད་དཔེ་ལག་ཆ་མ་སོང་ན་སྔ་མ་སྔ་མ་ཁོ་རང་ཚོའི་ལག་ཆ་མང་ཆེ་ད་རྡོ་དེ་འདྲ་ར། རྡོ་ཆས་དེ་ལ་ཡང་དེ་ལ་རྡོ་ཆས་དུས་རབས་དེ་ལ་རྡོ་ཆས་དུས་རབས་རྙིང་མ་ཟེར་དང་རྡོ་ཆས་དུས་རབས་གསར་མ་ལ་དེ་འདྲ་ཡོད། དེ་ནས་ག་ལེ་ག་ལེ་ཁོ་རང་ཚོ་ལྕགས་དང་དེ་འདྲ་བེད་སྤྱོད་བཏང་། དེ་ནས་རྫ་མ་གི་རིགས་རྫ་ཆས་རིགས་འདྲ་མི་འདྲ་བཟོ་ཡ་དང་འོ་དེ་འདྲ་འདྲ་མི་འདྲ་ཁོ་ཚོས་ཧ་གོ་གི་ཡོད་ར། དེ་འདྲ་དེ་འདྲ་གྱི་རིམ་གྱིས་ད་ཁོ་རང་ཚོ་འཕེལ་རྒྱས་བྱུང་ཡོད་ར། དེ་ནས་དེ་རྗེས་ལ་ལོ་ངོ་ད་7,000་གི་གོང་ལ་ད་ལྟ་ང་ཚོ་གི་ད་གིན་གོང་ནས་ཞུ་ཡ་ནང་བཞིན་གྱི་ད་ལྟ་སེམས་མི་རིགས་ལབ་རྒྱུ་བ་ད་ལྟ་ཧོ་མོ་སེ་པེན་སི་ལབ་རྒྱུ། ཧོ་མོ་སེ་པེན་སི་ལབ་ཡ་དེ་དང་པོ་ཁོ་རང་བྱུང་ས་དེ་ཨ་ཧྥེ་རི་ཀ་ལུང་པ་ནས་བྱུང་ར། དེ་ནས་ག་ལེ་ག་ལེ་ཨ་ཧྥེ་རི་ཀ་ལུང་པ་ནས་འོ་ག་ལེ་ག་ལེ་ད་གླིང་ཆེན་གཞན་པ་དེ་ཚོ་ལ་ད་ཡུ་རོབ་དང་དེ་ནས་ག་ས་ག་བ་ལ་ཁོ་རང་ཚོ་ཕར་འགྲོ་ཡ་གི་འགོ་བཙུགས་པ་རེད། འོ་ཁོ་ཚོ་ཕར་མྱུར་འགོ་གི་ཕར་འཁྱམ་ཉུལ་ནོ་བྱེད་གི་འོ་འགོ་དེ་ཚུགས་པ་རེད། འོ་དེ་ནས་དེའི་ཕྱིས་སུ་ལོ་ངོ་ད་11,300་གི་ཡར་སྔོན་ལ་ད་ལྟ་འགྲོ་བ་མིའི་མྱི་རིགས་ད་ད་གིན་གོང་ནས་སྤྱིར་བཏང་འགྲོ་བ་མིའི་མྱི་རིགས་དེ་འདྲ་མང་པོ་ཡོད། འོ་དེ་ལྟ་བུའི་འགྲོ་བ་མིའི་གི་མྱི་རིགས་མང་ཆེ་ཅིག་ད་རྩ་སྟོང་འགྲོ་རེད། ཁོ་ཚོ་ཚང་མ་རྩ་སྟོང་འགྲོ། ཐ་མ་ཐ་མ་དེ་ལྷག་ཡ་དེ་ད་ལྟ་སེམས་མི་ལབ་ཡ་དེ་ཧོ་མོ་སེ་པེན་སི་ལབ་ཡ་འདི་གཅིག་པུ་མ་གཏོགས་ལྷག་ཡོད་མ་རེད། འོ་དེ་ནས་རྗེས་སུ་ད་ང་རང་ཚོ་འགྲོ་བ་མིའི་གི་མྱི་རིགས་གཙོ་བོ་ད་དེང་སང་ང་ཚོ་འགྲོ་བ་མིའི་གི་མྱི་རིགས་གཙོ་བོ་དེ་ད་ལྟ་འདི་གི་སེམས་མི་ལབ་ཡ་དེ་ད་ལྟ་ཧོ་མོ་སེ་པེན་སི་ལབ་ཡ་འདི་ཆགས་བསྡད་ཡོད་རེད། འོ་དེ་ནས་ད་ལྟ་ཡང་ལོ་ངོ་ད་11,200་གི་གོང་ལ་ཡང་གསར་བརྗེ་མ་སོང་ན་ཆེན་པོ་ཅིག་བྱུང་འདུག་དེ་གསར་བརྗེ་དེ་ལ་ད་ལྟ་ཞིང་ལས་གསར་བརྗེ་ལབ་གི་འདུག་དབྱིན་ཇིའི་ནང་ནས་ཞུ་ཡ་ན་Agriculture Revolution་ར། འོ་དེ་ལྟ་བུའི་ད་ཞིང་ལས་གསར་བརྗེ་དེ་བྱུང་བ་ལ་བརྟེན་ནས་ཡང་ད་ལྟ་འགྲོ་བ་མི་གི་ད་ལྟ་ཁོ་རང་ཚོའི་འཚོ་བ་ལ་ཧ་ཅང་གི་འགྱུར་ལྡོག་ཆེན་པོ་ཅིག་བྱུང་ཡོད་རེད། དེ་སྔོན་མ་ཡིན་པ་ཡིན་ན་ད་ཁོ་རང་ཚོ་ལ་ས་ཆ་མ་སོང་གཏན་འཁེལ་གྱི་ཡོད་མ་རེད། ག་ས་ག་ད་འཁྱམས་ནས་འགྲོ་དུས་ར་ག་ས་ག་ལ་འཁྱམས། དེ་ནས་སེམས་ཅན་དེ་འདྲ་བསད་དེ་འདྲ་ཅིག་མ་གཏོགས་དེ་ནས་སྔོན་མ་རང་བྱུང་ཁམས་རང་ལ་སྐྱེ་རྒྱུ་གི་ད་རྩི་ཤིང་དང་ལོ་ཏོག་དང་དེ་འདྲ་ཟ་ཡ་མ་གཏོགས་ཁོ་རང་ཚོའི་འཚོ་གནས་ནང་ཅིག་བྱེད་ཐུབ་ཀྱི་ཡོད་མ་རེད། ད་ཞིང་ལས་གསར་བརྗེ་ལབ་དུས་ཙམ་པ་ལ་ཁོ་རང་ཚོས་ཞིང་ཁ་བཏབ་ཡ་དེ་ཧ་གོ་ར། འོ་ཁོ་རང་ཚོས་ཞིང་ཁ་བཏབ་ཡ་དེ་ཧ་གོ། ད་ནང་བཞིན་ཁོ་རང་ཚོས་སྒོ་ཕྱུགས་སེམས་ཅན་དེ་འདྲ་འཚོ་སྐྱོང་བྱེད་ཧ་གོ། དེ་ནས་ཁོ་ཚོ་སྔ་མ་ནང་བཞིན་ད་ག་ས་ག་འཁྱམས་ནས་འགྲོ་མ་དགོས་པ་ཅིག་ས་ཆ་གཅིག་ལ་ད་གཏན་འཁེལ་ནས་བསྡད་ཡ་ན་འོ་དེ་འདྲ་གི་འགོ་བཙུགས་པ་རེད། འདི་རྐྱེན་གྱིས་ད་ལྟ་ཞིང་ལས་གསར་བརྗེ་དེ་གིས་ད་འགྲོ་བ་མི་གི་ང་ཚོ་གི་ད་གདོད་མའི་མི་བུ་གི་འགྲོ་བ་མི་དེ་ཚོ་ལ་འོ་ཁོ་ཚོ་གི་འཚོ་གནས་ལ་འགྱུར་ལྡོག་མ་སོང་ཧ་ཅང་ཆེན་པོ་ཅིག་ལྷུང་ཡོད་པ་རེད། འོ་འདི་འདྲ་ན་ཅིག་རེད། ད་པར་ནང་མ་སོང་ད་འདི་ཚོ་པར་འབྲི་རྒྱུ་དེ་འདྲ་ར་འདི་སྐབས་པར་ད་ཡོད་མ་ར། འོ་འདི་ཁོ་རང་ཚོས་ད་འདི་ལ་ཁོ་རང་ཚོ་ཞིང་ལས་ནང་བ་ཅིག་གི་དོ། ད་ག་ནང་བཞིན་ཁོ་རང་ཚོས་སེམས་ཅན་འཚོ་སྐྱོང་ཅིག་ཡོད་རེད། དེ་ནས་ཁོ་རང་ཚོ་བསྡད་ས་གི་ད་རྩྭ་གི་ཁང་པ་ནང་འདི་འདྲ་བཟོས་ནས་ད་ས་ཆ་གཅིག་ལ་བསྡད་ཡ་གི་འགོ་མ་སོང་ན་བཙུགས་པ་རེད། འོ་དེ་ནས་ད་ལོ་ངོ་འདི་རེད་དོ། ད་འདི་དེ་རྗེས་རེད་ད། དེ་ནས་ད་ད་གིན་གོང་ནས་ཞུ་བ་འདི་ལྟ་བུའི་ད་འགྲོ་བ་མི་ཁོ་རང་ཚོས་ད་ཞིང་ལས་གསར་བརྗེ་བྱུང་། དེ་ནས་སོ་སོའི་སྒོ་ཕྱུགས་སེམས་ཅན་ད་ཁོ་རང་ཚོས་ད་འཚོ་སྐྱོང་བྱས། དེ་ནས་ག་ལེ་ག་ལེ་ལག་ཤེས་དེ་ཚོ་མ་སོང་ན་ཅ་ལག་དེ་ཚོ་བཟོ་ཡ་དེ་ཡང་ག་ལེ་ག་ལེ་འགྱུར་ལྡོག་ཧ་ཅང་ཆེན་པོ་བྱུང་ཡོད་ར། དང་པོ་དང་པོ་ཁོ་རང་ཚོས་རྡོ་གི་ཅ་ལག་ནང་དེ་འདྲ་བེད་སྤྱོད་བཏང་། དེ་ནས་ག་ལེ་ག་ལེ་གི་ད་ང་རྫ་མ་རིགས་རྫ་ཆས་རིགས་འདྲ་མི་འདྲ་བཟོ་ཡ་འགོ་བརྩམས། དེ་ནས་ག་ལེ་ག་ལེ་གི་ལྕགས་དང་དེ་འདྲ་གི་ད་ལྕགས་དང་ང་ཚོ་གི་ད་ལི་ཟེར་ཡ་ན་འོ་དང་དེ་འདྲ་གི་ལྕགས་རིགས་དེ་འདྲ་གི་ཅ་ལག་དེ་འདྲ་བེད་སྤྱོད་ད་ཁོ་རང་ཚོ་ཧ་གོ་ཡོད་ར། དེ་ནས་ག་ལེ་ག་ལེ་ཁོ་རང་ཚོ་ད་སྤྱང་པོ་ཆགས་སྤྱང་པོ་ཆགས་ད་ཉམས་མྱོང་མ་སོང་ན་མང་པོ་ཐོབ་ནས་དེ་ནས་ང་ཚོ་གྲོང་ཁྱེར་གི་ཤེས་རིག་ལ་ད་གྲོང་ཁྱེར་དེ་འདྲ་འཛུགས་སྐྲུན་བྱེད་འགོ་བཙུགས་པ་རེད། འོ་དེ་ལྟ་བུའི་ད་གྲོང་ཁྱེར་བཙུགས་ཡ་གྲོང་ཁྱེར་ཁོ་རང་ཚོས་འོ་དེ་ལྟ་བུའི་བཟོ་སྐྲུན་བྱེད་ཡ་འགོ་དེ་ལོ་ངོ་མ་སོང་ན་3,500་ཡས་མས་ཀྱི་གོང་ལ་ད་བྱུང་ཡོད་རེད། དེ་ལ་ད་ལྟ་སྤྱིར་བཏང་དབྱིན་ཇིའི་ནང་ནས་ད་ལྟ་Civilization་ལབ་གི་འདུག Civilization་ལབ་ཡ་དེ་ལ་ད་བོད་སྐད་ནང་ལ་དཔལ་ཡོན་ལབ་བསྒྱུར་ཉེན་འདུག་ཁ་ཤས་ཀྱིས་ཤེས་རིག་ལབ་གི་འདུག་དེ་ནས་ཁ་ཤས་ཀྱིས་ད་ལྟ་ཡ་རབས་བཟང་སྤྱོད་ལབ་ཡ་ནོ་དེ་འདྲ་གི་ཐ་སྙད་ད་བསྒྱུར་སྟངས་མ་འདྲ་ཁ་ཤས་འདུག་ར། སྤྱིར་བཏང་ད་ལྟ་འདི་གི་Civilization་ལབ་དུས་ཙམ་པ་ལ་ཁོ་རང་གྲོང་ཁྱེར་ཅན་དུ་བསྒྱུར་བ་ནོ་ཅིག་རེད། ད་ཁོ་རང་ཚོའི་འཚོ་གནས་དེ་ས་ཆ་གཅིག་ལ་ད་གྲོང་ཁྱེར་མ་སོང་ཆེན་པོ་ཆགས་ནས་དེ་ནས་དེ་ཡར་རྒྱས་འགྲོ་བ་དང་འོ་དེ་ལྟ་བུའི་ཁོ་རང་ཚོའི་ཤེས་རིག་ཡར་རྒྱས་འགྲོ་བ་དེ་ལ་ད་ལྟ་དབྱིན་ཇིའི་ནང་གི་Civilization་ལབ་དེ་ཆགས་བསྡད་ཡོད་རེད་ར། འོ་ད་སྤྱིར་ལྟ་བུའི་ད་ལུང་པ་གང་ཡིན་ན་ལུང་པ་སོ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 ་ལ་ད་ཐོག་མའི་དཔལ་ཡོན་ལ་མ་སོང་ན་ཐོག་མའི་ད་གྲོང་ཁྱེར་གྱི་ཤེས་རིག་དར་སྟངས་རེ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 ་ཡོད་ར། ཚང་མ་ལ་ད་མ་འདྲ་མ་འདྲ་ཡོད་ར། འོ་དེ་རྐྱེན་གྱིས་ད་ལྟ་སྐབས་འདིར་ངས་ད་ལྟ་འཛམ་གླིང་ལ་ཡོངས་གྲགས་ཀྱི་ད་ལྟ་ང་ཚོ་གི་ད་དཔལ་ཡོན་མ་སོང་ན་ཆེན་པོ་ཁག་ཅིག་ད་དཔེ་མཚོན་གྱི་ཚུལ་དུ་ངོ་སྤྲོད་བྱེད་ཀྱི་ཡིན། དང་པོ་དེ་ལ་ད་དབྱིན་ཇིའི་ནང་ནས་ད་ལྟ་འདི་ལ་Mesopotamian Civilization་ལབ་དེ་རེད་ར། Mesopotamian་ལབ་དེ་ད་དང་པོ་དང་པོ་ད་ང་ཚོ་འཛམ་གླིང་འདིའི་སྒང་ལ་དཔལ་ཡོན་གྲོང་ཁྱེར་གྱི་ཤེས་རིག་ཐོག་མ་བྱུང་ས་དེ་ཡིན་ལབ་དགོས་རེད་ར། འདི་ས་ཆ་དེ་དེང་སང་བྱས་ན་ང་ཚོ་གི་ད་ནི་ཨི་རག་ལབ་ཡ་ཅིག་འདུག་ཨི་རག་ལབ་ཡ་དང་དེ་ནི་ཐུར་ཁེ་ལབ་ཡ་དང་ཐུར་ཁེ་ལབ་ཡ་དང་དེ་ནི་ད་ལྟ་སི་རི་ཡ་ལབ་ཡ་དེ་འདྲ་རྒྱལ་ཁབ་ཅིག་འདུག་འོ་དེ་ཚོ་གི་བར་དེ་ཁེལ་བསྡད་ཡོད་རེད། གནའ་སྔ་མ་གི་ཁོ་ཚོ་དེ་རེད། དེ་ལ་སྔ་མ་གཙང་པོ་གཉིས་ཡོད་རེད། འདི་ལ་མཚམས་མཚམས་འདི་ལ་གཙང་པོ་གཉིས་ཀྱི་ཆུ་གཉིས་བར་གྱི་ད་ནི་དཔལ་ཡོན་འདི་འདྲ་ཡོད་ལབ་ཀྱི་རེད་ར། འོ་འདི་ལ་ད་དང་པོ་དང་པོ་ཁོ་ཚོས་ད་གྲོང་ཁྱེར་འདི་འདྲ་རྒྱག་ཧ་གོ། དེ་ནས་ཁོ་རང་ཚོས་འདི་ལ་དཔེར་ན་ད་ཁོ་རང་ཚོའི་ཡི་གེ་དེ་ཡང་དང་པོ་ཁོ་ཚོའི་ལུང་པ་ནས་བྱུང་རྒྱུ་རེད་དོ། དང་པོ་དང་པོ་ཡི་གེ་དེ་ཁོ་རང་ཚོས་ས་ཕག་དེ་འདྲ་སྒང་ལ་ཡི་གེ་བྲིས། དེ་ནས་ས་ཕག་དེ་མེ་ལ་བསྲེགས་ནས་དེ་ནས་དེ་ལྟ་བུའི་ཡི་གེ་དེ་འདྲ་བཟོས། འོ་དེ་ལྟ་བུའི་ད་དཔལ་ཡོན་ཐོག་མ་ཐོག་མ་བྱུང་ས་དེ་ད་ལྟ་ ཆུ་གཉིས་བར་གྱི་དཔལ་ཡོན་ལབ་ན་རེད། ཡང་ན་མེ་སོ་པོ་ཊ་མི་ཡན་ལབ་འདི་གི་ད་ལྟ་གྲོང་ཁྱེར་གྱི་ཤེས་རིག་ལབ་ན་རེད། འོ་དཔལ་ཡོན་ལབ་དེ་ད་ཐོག་མ་ཆགས་བསྡད་ཡོད་རེད། ད་ནི་དེའི་རྗེས་ལ་རིམ་པ་བཞིན་དུ་ད་འདི་གཉིས་པ་འདི་ལ་ད་ལྟ་སིན་དྷུའི་ལུང་གཤོང་གི་དཔལ་ཡོན་ལབ་གི་འདུག་དབྱིན་ཇིའི་ནང་ནས་Indus Valley Civilization ལབ་གི་འདུག་འོ་འདི་ད་ལྟ་ང་ཚོ་རྒྱ་གར་ནང་ལ་བྱུང་རྒྱུ་གི་ད་ལྟ་ཤེས་རིག་ཆགས་བསྡད་ཡོད་རེད། འདིའི་ལོ་གི་ཐོག་ནས་ད་གི་གོང་གི་མེ་སོ་པོ་ཊ་མི་ཡན་གྱི་རྗེས་ལ་ད་ལྟ་རྒྱ་གར་འདི་བཞག་ད་ལྟ་འདི་འཇོག་གི་འདུག་སྔ་མ་སྔ་མ་ཡིན་ན་ད་ལྟ་རྒྱ་གར་ནང་ལ་དེ་ལྟ་བུའི་ཁོ་ཚོའི་གྲོང་ཁྱེར་གྱི་ཤེས་རིག་ཆེན་པོ་དེ་ར་ཧ་གོ་ཡོད་མ་རེད། འོ་སྤྱི་ལོ་1922་ལོ་ལ་ད་རྒྱ་གར་ནས་ཁོ་ཚོའི་ནཱ་ཛི་ད་ལྟ་ཤེས་བྱ་པ་དེ་འདྲ་གི་རྒྱ་གར་ནས་ས་ཆ་བསྔོགས་ནས་དེང་སང་ང་ཚོས་ད་ལྟ་འོ་ད་ལྟ་པན་ཇབ་མངའ་སྡེ་གི་དེ་གི་རྒྱ་གར་དང་ད་ནི་པ་ཀི་སི་ཐན་གི་ས་མཚམས་དེ་བ་ལ་ཁོ་ཚོས་ད་གནའ་སྔ་མ་གི་གྲོང་ཁྱེར་གི་ད་ཤུལ་ཆེན་པོ་ཅིག་རག་ཡོད་རེད། འོ་དེ་ལ་ད་ལྟ་འདི་ལ་ཡོངས་གྲགས་ལ་ཁོ་ཚོས་ད་ལྟ་Indus Valley Civilization ལབ་གི་འདུག་ར། དེ་མ་ཡིན་པ་ཁོ་ཚོས་དེ་ལ་Harappan Civilization ལབ་གི་འདུག་ཡང་མིན་ན་ད་ལྟ་དེ་ལ་ད་ནི་འདི་ལ་ལབ་གི་འདུག་ད་ནི་འོ་དེ་ལྟ་བུའི་ད་ནི་Harappan Civilization ལབ་ན་རེད། ད་ནི་Indus Valley Civilization ལབ་ན་རེད། འོ་དེ་ལྟ་བུའི་ད་རྒྱ་གར་གྱི་གནའ་བོ་གི་ཡང་དེ་ལྟ་བུའི་ད་ཁོ་ཚོ་ལ་ཤེས་རིག་མང་ཤུགས་ཆེན་པོ་ཞིག་དར་ཤག་ཟེར་ར། ཁོ་ས་འོག་ནས་ཁོ་རང་ཚོས་ད་ལྟ་རྙེད་རྒྱུ་དེ་ནང་ལ་སྔ་མ་གི་ད་རྡོ་གི་སྒང་ལ་རི་མོ་འབྲི་རྒྱུ་དང་ད་ནི་དེ་གི་རྡོ་གི་སྐུ་ནང་ལ་ལས་རྒྱུ་དང་དེ་འདྲ་གི་སྒང་ལ་ད་དུས་ཙམ་པ་ལ་ཧ་ཅང་གི་ད་དེ་ལ་དཔེ་གྲོང་ཁྱེར་ཆེན་པོ་ཆགས། ཤེས་རིག་མ་སོང་ཧ་ཅང་ཆེན་པོ་ཅིག་ད་ལྟ་དར་ཤག་ཟེར། འོ་དེ་ལ་སྐབས་རེ་ག་ཚོད་མོ་ཧན་ཇོ་ད་རོ་དང་སི་ཝི་ལའི་ཟེ་ཤོན་དེ་འདྲ་ལབ་གི་འདུག་འོ་དེ་ཆགས་བསྡད་ཡོད་རེད། དེ་གཉིས་པ་ནང་བཞིན་ཆགས་བསྡད་ཡོད་རེད། དེ་རྗེས་ལ་གསུམ་པ་དེ་གནའ་རབས་ཨེ་ཇིབ་ཀྱི་དཔལ་ཡོན་ལབ་ཡ་དེ་རེད། ཨེ་ཇིབ་དཔལ་ཡོན་ལབ་ཡ་དེ་བྱུང་ས་དེ་འཛམ་གླིང་གི་ང་ཚོའི་ཆུ་བོ་རིང་ཤོས་དེ་ནེལ་གཙང་པོ་ལབ་ཡ་ཅོ། འོ་ནེལ་གཙང་པོ་ལབ་ཡ་དེ་གི་འགྲམ་ལ་ད་བྱུང་ར། འོ་ཨེ་ཇིབ་དེ་ལ་ད་ཁོ་ཚོས་ཡང་ཧ་ཅང་གི་ཤེས་རིག་ཆེན་པོ་དར། ལྷག་པར་དུ་ཨེ་ཇིབ་ལུང་པ་ལ་ང་ཚོ་གི་མཁར་དེ་འདྲ་བརྩིགས་ཡ་དང་དེ་འདྲ་ཧ་ཅང་ཤུགས་ཆེན་པོ་བྱུང་ཡོད་ར། ལྷག་པར་དུ་ཁོ་རང་ཚོས་ད་ལྟ་གཏོར་གཟུགས་བང་སོ་ལབ་ཡ་དེ་རྒྱལ་པོ་གི་བང་སོ་བརྩིགས་ཡ་དེ་གི་ཡང་ལུགས་སྲོལ་མ་སོང་ཤུགས་ཆེན་པོ་ཆགས་ཡོད་ར། འོ་དེ་ལྟ་བུའི་ཡང་ཁོ་ཚོ་ལ་ད་དཔལ་ཡོན་མ་སོང་ན་གྲོང་ཁྱེར་གི་ཤེས་རིག་ཤུགས་ཆེན་པོ་དར་ཡོད་རེད། དེ་ནས་དེ་རྗེས་ལ་ད་ལྟ་མ་ཡ་དཔལ་ཡོན་ལབ་ཡ་དེ་རེད། མ་ཡ་ལབ་ཡ་དེ་ས་ཆ་དེང་སང་ང་ཚོ་མེག་སི་ཀོ་ལབ་ཡ་ཅིག་འདུག་ད་ལྟ་བྱང་ཨ་མི་རི་ཀ་འདྲ་བ་ལ་མེག་སི་ཀོ་ལབ་ཡ་རྒྱལ་ཁབ་ཅིག་འདུག་འོ་དེའི་ཡུལ་འདྲ་བ་བྱུང་རྒྱུ་རེད། འདི་གི་ས་ཆ་ལ་ཡང་ཁོ་རང་ཚོས་གཙོ་བོ་གནམ་རིག་དང་དེ་འདྲ་གི་སྐར་རྩིས་དང་དེ་འདྲ་སྐོར་ལ་ཁོ་རང་ཚོས་ཡང་ཧ་ཅང་ག་ལ་ཤུགས་ཆེན་པོ་དར་ཡོད་རེད། འོ་དེ་ནས་དེ་རྗེས་ལ་རྒྱ་ནག་གི་དཔལ་ཡོན་ར། རྒྱ་ནག་གི་དཔལ་ཡོན་ལབ་ཡ་དེ་ཁོ་བྱུང་ས་དེ་ང་ཚོ་གི་ད་རྨ་ཆུ་དང་འབྲི་ཆུ་གི་རྒྱུན་ནང་དེ་འདྲ་ཅིག་ལ་བྱུང་ཡོད་རེད། འོ་དེ་ལྟ་ནས་ཡང་དེ་ལ་ཡང་རྒྱ་ནག་གི་གྲོང་ཁྱེར་དང་དེ་འདྲ་བའི་གནའ་བོ་གི་རིག་གཞུང་ཧ་ཅང་དར། ལྷག་པར་དུ་རྒྱ་ནག་ནང་ནས་ད་འཛམ་གླིང་སྤྱི་ཡོངས་ལ་ཁོ་རང་ཚོས་ད་ག་ལ་བྱས་རྗེས་མ་སོང་ན་བཞག་ཡ་དེ་ཤོག་གུ་དང་པོ་བཟོ་ཡ་དང་དེ་ནས་ང་དར་གོས་བཟོ་ཡ་དང་འོ་དེ་འདྲ་སྒང་ལ་ཁོ་རང་ཚོས་ཡང་བྱས་རྗེས་མ་སོང་ན་ཤུགས་ཆེན་པོ་བཞག་ཡོད་རེད། དེ་ནས་དེ་རྗེས་ལ་གནའ་རབས་གྷི་རི་སི་དཔལ་ཡོན་ལབ་ཡ་དེ་ར། ད་གྷི་རི་སི་དཔལ་ཡོན་ལབ་ཡ་དེ་ཡང་ཧ་ཅང་གི་རྒྱ་ཆེན་པོ་རེད། ལྷག་པར་དུ་གྷི་རི་སི་མི་མང་གིས་འཛམ་གླིང་ཡོངས་ལ་ད་ཁོ་རང་ཚོ་ཡང་ག་ལབ་དགོས་ཞབས་འདེགས་མ་སོང་ན་གཙོ་བོ་ག་རེ་ག་རེ་ཞུས་ཡོད་རེད་ལབ་ཡིན་ན། ད་ང་ཚོ་དམངས་གཙོ་ལབ་ཡ་དེ་ད་ང་ཚོ་དེ་དམངས་གཙོ་ལབ་ཡ་དེ་དང་པོ་གྷི་རི་སི་ནས་བྱུང་བ་ར། དེ་གནའ་བོ་གི་ཁྲིམས་ལུགས་དེ་འདྲ་གི་ད་བཟོ་ཡ་དང་ཁྲིམས་ལུགས་ཀྱི་ལུགས་སྲོལ་དང་གྷི་རི་སི་ལུང་པ་ནས་བྱུང་ཡོད་རེད། ད་ནང་བཞིན་རྩེད་མོའི་རིགས་དེ་འདྲ་ཡང་གྷི་རི་སི་ལུང་པ་ནས་བྱུང་ར། དེང་སང་ང་ཚོ་ཨོ་ལིམ་ཕིག་ལབ་ཡ་དེ་རྩེད་མོ་དེ་དང་པོ་དང་པོ་གྷི་རི་སི་ཁོ་རང་ཚོ་ནས་འགོ་བཙུགས་རྒྱུ་རེད་དོ། འོ་དེ་ལྟ་བུའི་ཤུགས་ཆེན་པོ་ཆགས་ཡོད་རེད། འོ་འདི་ད་རྡོག་རྡོག་དེ་དེ་འདྲ་ནང་བཞིན་རེད་ཤག་དེ་ནས་དེ་རྗེས་ལ་ད་ང་རང་ཚོ་དྲི་བ་ནང་མ་སོང་ན་ད་ང་རང་ཚོ་བོད་ཀྱི་གནའ་རབས་ཀྱི་དཔལ་ཡོན་ད་ནི་ཇི་ལྟར་བྱུང་བ་རེད། གང་ནས་བྱུང་བ་རེད་ལབ་ན་འོ་དེ་འདྲ་གི་ད་དྲི་བ་ཅིག་ཡོང་ཆོག་གི་ར། དེང་སང་ང་ཚོ་ད་ཉམས་ཞིབ་པ་མང་པོ་ཅིག་གིས་བོད་རང་གི་ད་དཔལ་ཡོན་དེ་བོད་རང་གི་ས་ཆ་རང་ལ་བྱུང་བ་རེད། ལྷག་པར་དུ་ད་ནི་ང་ཚོ་གི་ཡར་ཀླུང་གཙང་པོ་གི་རྒྱུད་དུ་ཡིན་ས་རེད་ཟེར་ནོ་དང་། འོ་དེ་འདྲ་གི་ད་རྡོག་རྡོག་དེ་ད་མཐའ་གཅིག་ཏུ་འདི་རེད་ལབ་ཡ་མི་འདུག་དེ་གང་ལྟར་ཡང་འོ་དེ་ལྟ་བུའི་ད་ཁོ་ད་འདོད་ཚུལ་མ་སོང་ན་མང་པོ་ཅིག་འདུག་དེ་ཞོར་ལ་ད་ག་ཞུ་ཡ་ཡིན། འོ་དེ་ནས་ད་དེ་རྗེས་ལ་ཡང་ད་འཛམ་གླིང་གི་ད་མི་དེ་ཚོ་ད་ཁོ་རང་ཚོ་ཡར་རྒྱས་འགྲོ་ཡར་རྒྱས་འགྲོ་ཀླད་པ་དེ་ཚོ་སྤྱང་པོ་ཆགས་ག་ལེ་ག་ལེ་གི་དེ་ནས་ད་ལོ་ངོ་500་གི་གོང་ལ་ད་ཚན་རིག་གི་གསར་བརྗེ་སློང་བ་ར། ད་ནི་Scientific Revolution། འོ་དེ་ལ་བརྟེན་ནས་ད་འཛམ་གླིང་ལ་ཡང་ཅིག་ད་ང་ཚོ་མ་སོང་ན་ཤེལ་གྱི་མཐུན་རྐྱེན་དང་འོ་དེ་འདྲ་སྐོར་ལ་ཧ་ཅང་གི་ད་ཤུགས་ཆེན་པོ་གསར་བརྗེ་ཤུགས་ཆེན་པོ་སློང་ར། དཔེར་ན་དང་པོ་དང་པོ་ང་ཚོ་གློག་བཟོས་ཏེ་གློག་བཟོས་པ་ལ་བརྟེན་ནས་དེ་ནས་ད་ཅ་ལག་འདྲ་མི་འདྲ་ཡིན་ནོ་ད་ལྟ་ཡིན་ན་ང་ཚོ་ད་མོ་ཊ་དང་གནམ་གྲུ་ལ་སོགས་ཚད་ལས་བརྒལ་བ་དེ་འདྲ་སླེབས་བསྡད་ཡོད་ར། འོ་དེ་ལྟ་བུའི་ཡང་གསར་བརྗེ་ཤུགས་ཆེན་པོ་ཅིག་བྱུང་ཡོད་རེད། དེ་ནས་དེ་རྗེས་ལ་ད་ལོ་ངོ་ད་ནས་བརྩིས་པའི་ལོ་ངོ་200་གི་ཡར་སྔོན་ལ་ང་བཟོ་ལས་གསར་བརྗེ་ད་དཔེར་ན་ཅ་ལག་འདྲ་མི་འདྲ་བཟོ་ཡ་དང་ལྷག་པར་དུ་ད་བཟོ་ལས་ནང་ལ་ད་གཙོ་བོ་འཕྲུལ་རིག་ཅན་དུ་གྱུར་བ། འཕྲུལ་ཆས་འདྲ་མི་འདྲ་བཟོ་ཡ་དང་ད་མོ་ཊ་བཟོ་ཡ་དང་ནི་འོ་ད་ནི་གནམ་གྲུ་བཟོ་ཡ་གྲུ་བཟོ་ཡ་དེ་ལྟ་བུའི་དཔེ་གསར་བརྗེ་ཤུགས་ཆེན་པོ་ཅིག་སློང་ཡོད་ར། འོ་ད་ནི་དེ་ལྟ་བུའི་ད་བཟོ་ལས་ཧ་ཅང་དར་བ་ལ་བརྟེན་ནས་ཡང་རྩི་ཤིང་དང་སེམས་ཅན་གྱི་རིགས་མང་པོ་ཅིག་རྩ་སྟོང་ཕྱིན་ཡོད་རེད། དེ་མ་ད་སྤྱིར་བཏང་ང་ཚོ་ལ་མཐུན་རྐྱེན་དང་དེ་འདྲ་སྒང་ནས་ཡག་པོ་ཆགས་ཡོད་རེད་དེ་ཕྱིའི་ཁོར་ཡུག་ལ་ཡང་གནོད་སྐྱོན་མ་སོང་ན་ཚབས་ཆེན་པོ་ཅིག་བྱུང་ཡོད་རེད། འོ་དེ་འདྲ་ན་ཅི་རེད་བྱ། ད་དེ་རིང་ངའི་སྐབས་སུ་བབས་པའི་ཞུ་ཡ་དེ་ད་ ད་དེ་འདྲ་ཅིག་ཡིན། ཐུགས་རྗེ་ཆེ། ད་ནི་ང་ཚོ་ཡང་འདི་གི་རྗེས་མ་འདི་ནང་ལ་ཡང་ཅིག་མཇལ་ཡོང་། ཐུགས་རྗེ་ཆེ་གནང་།